བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ཕྱི་ལོ་2025་ཟླ་བ་8པའི་ཚེས་15་རེས་གཟའ་པ་སངས་ཉིན་གྱི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་འདི་གའི་གསར་འགོད་པ་རྣམ་པས་རིམ་པས་སྙན་སྒྲོན་ཞུ་བ་ཡིན། དེ་རིང་གི་གསར་འགྱུར་ནང་རྒྱ་གར་རང་བཙན་ཉིན་མོ་ཐེངས་79པ་སྲུང་བརྩི་གནང་བའི་སྐོར། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་སོགས་སྙན་སྒྲོན་ཞུས་ཡོད། ཐོག་མར་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་དུ་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་དང་སྦྲགས་བྱས་བཀའ་དྲིན་རྗེས་དྲན་ཞུས་གནང་སོང་། དེ་ཡང་རྒྱ་གར་ལ་ཡང་དབྱིན་ཇིའི་འོག་ནས་རང་བཙན་ཐོབ་བྱས་མི་ལོ་79ཕྱིན་པའི་རང་བཙན་ཉིན་མོ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མཁར་དམར་པོའམ་ལ་ཀི་ལར་གཙོས་པའི་རྒྱ་གར་རྒྱལ་ཡོངས་སུ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་བཞིན་པ་ནང་བཞིན་ད། དེ་རིང་ཕྱི་ཟླ་8པའི་ཚེས་15འི་ཉིན་གང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་དུ་རྒྱ་གར་གྱི་རྒྱལ་དར་སྒྲེང་འཛུགས་ཀྱི་ཐོག་ནས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུས་གནང་འདུག་ལ། ད་ག་ནང་བཞིན་འདིའི་ཉིན་གང་ལ་ཡང་བྱང་ཐང་ཁུལ་དུ་གནས་སྡོད་གནང་མཁན་བོད་མི་རྣམ་པ་གཙོ་བོར་བྱས་པའི་ཐོག་ནས་ས་གནས་ཡུལ་མི་ལ་སོགས་པ་དད་ལྡན་600་ཙམ་ལ་ཡང་མཇལ་ཁ་ཡང་མཛད་གནང་མཛད་འདུག་ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་དེ་རིང་ཞོགས་པའི་ཆུ་ཚོད་9་དང་ཕྱེད་ཀ་ཙམ་ལ་ཡང་ད་ཅིག་ཆར་ཟིམ་དང་སྨུག་ལོང་གི་ཁྲོད་དུ་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་རེད། ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་དང་ཚོགས་དྲུང་ལ་སོགས་པའི་གནད་ཡོད་མཛད་གཙོ་རྣམ་པ་གང་ཅིས་སིལ་ཏོག་མཆོད་རྟེན་མདུན་ཐང་དུ་ཡང་ལྷན་འཛོམས་གནང་བའི་ཐོག་ནས། རྒྱ་གར་རང་བཙན་ཉིན་མོ་ཐེངས་79པ་དེ་སྲུང་བརྩི་ཞུས་གནང་སོང་། སྐབས་དེར་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་བ་དང་། ད་ག་ནང་བཞིན་དེ་རིང་གི་གལ་ཆེའི་ཉིན་མོ་འདི་སྲུང་བརྩི་དང་འབྲེལ་ནས་རྒྱ་གར་གཞུང་ལ་ཡང་བཀའ་དྲིན་རྗེས་དྲན་དང་སྟབས་ཅིག་རྒྱ་གར་ལ་ཡང་རང་བཙན་ཐོབ་བྱས་མི་ལོ་12་ཙམ་ལས་ཕྱིན་མེད་པའི་གནས་སྐབས་སུ་ནི་རྒྱ་གར་རྒྱལ་ཁབ་རང་གི་མི་སེར་སྤྱི་ཡོངས་ཀྱི་གནས་སྟངས་ཞན་པོ་ཡིན་པ་ཡིན་ནའི། བོད་པའི་གནས་སྟངས་སྤྱི་དང་དམིགས་བསལ་དུ་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་ཡང་ད་རྒྱ་གར་གཞུང་འདི་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན་པ་སོགས་གསུངས་གནང་སོང་། ག་དུས་ཡིན་ན་རྒྱ་གར་རྒྱལ་ཁབ་དེ་ང་ཚོ་རྩ་ཆེན་པོ་ཅིག་དང་། ང་ཚོ་ལ་བཀའ་དྲིན་ཧ་ལས་པ་ཆེན་པོ་ཅིག་ཡིན་པ་ཅིག་དུས་དང་རྣམ་པ་ཀུན་ཏུ་ང་ཚོ་དྲན་དང་དྲན་བཞིན་པ་རེད། ད་ང་ཚོ་རྒྱ་གར་རང་བཙན་རག་ནས་ལོ་12་ཙམ་ལ་ང་ཚོ་བོད་ཤོར་ནས་ཨ་ནི་སྐྱབས་བཅོལ་ཡོང་དགོས་པ་གནས་སྟངས་ཆགས་པ་ག་ད་རྒྱ་མིས་བོད་འཕྲོག་ནས་སྐྱབས་བཅོལ་ཡོང་དགོས་པའི་གནས་སྟངས་ཆགས་པ་ག་རྒྱ་གར་རང་བཙན་རག་ནས་ལོ་12་ལས་ཕྱིན་ཡོད་མ་རེད་དེ། ཡིན་ན་ཡང་རྒྱ་གར་གྱི་དངོས་གནས་དྲང་གནས་ཁོ་རང་ཚོ་དཔལ་འབྱོར་དཀའ་ངལ་ཡོད་རེད། གང་ཅིའི་ཐད་ལ་དཀའ་ངལ་མང་པོ་འདི་ཡོད་རེད་དེ། ཡིན་ན་ཡང་བོད་པ་ལ་དགའ་པོའི་ངང་ནས་ཨ་ནི་རྒྱ་གར་ལ་བསྡད་ཆོག་ཡ། ད་ག་ནང་བཞིན་ད་བོད་པའི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ད་སྲུང་སྐྱོབ་ཉམས་པ་ལ་སོགས་བྱེད་ཐུབ་ཡ་དེ་རྒྱ་གར་གཞུང་གི་བཀའ་དྲིན་རེད། དེ་ཙང་ང་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་བོད་མི་སྒྲིག་འཛུགས་བོད་མི་བོད་ཕྱི་ནང་གཉིས་ཆར་གྱི་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། हथियार सेना पुलिस कमान गार्ड आजब। དེ་དང་ཕྱོགས་མཚུངས་ད་རང་ཞོགས་པ་རྒྱལ་ས་ལྡི་ལིའི་མཁར་དམར་པོར་འཚོགས་པའི་རྒྱ་གར་རང་བཙན་ཉིན་མོ་ཐེངས་79པའི་ཐོག་ལ་ཡང་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་ཀྱང་རྒྱ་གར་རྒྱལ་ཡོངས་ལ་ཡང་ཡོངས་གྲགས་གནང་བའི་གསུང་བཤད་ཆུ་ཚོད་2་མ་ཟིན་ཙམ་དེའི་ནང་ལོགས་ལ་ཡང་ད་གནད་དོན་གཙོ་བོ་ཁག་མང་པོ་ཅིག་གི་སྐོར་ལ་ཡང་གསུང་བཤད་གནང་རྗེས། ད་དེའི་ནང་ལོགས་ནས་ད་ཅིག་གཙོ་བོ་འདྲ་དེ་ཉེ་ལམ་པེལ་གམ་ཁུལ་དུ་ཡང་དྲག་སྤྱོད་ཀྱི་རྐྱེན་འདས་སུ་ཕྱིན་པའི་རྗེས་འབྲེལ་གནད་དོན་ཐད་ལ་ཡང་རྒྱ་གར་གྱི་དྲག་པོའི་དམག་གིས་བསམ་ཡུལ་ལས་འདས་པའི་གནད་དོན་ཐག་གཅོད་བྱས་པ་དེ་ལ་ཡང་བསྔགས་བརྗོད་གནང་ཡ་དང་གཅིག་ད་ག་ནང་བཞིན་རྒྱ་གར་གྱིས་ད་སོ་སོའི་ལུང་པའི་ནང་ལོགས་ལ་ཡང་སྤུས་ཚད་ལྡན་ལ་ཡང་ཚང་མས་ཉོ་ཐུབ་ཡག་གི་ཐོན་རྫས་ཇེ་མང་དུ་གཏོང་ཐུབ་པ་བྱས་རྗེས་ཨ་ནི་ཕྱིའི་རྒྱལ་ཁབ་ལ་ཡང་བརྟེན་མི་དགོས་པའི་ཐབས་ཤེས་གང་དྲག་བྱེད་དགོས་པ་བྱེད་ཀྱི་ཡིན་ཟེར་བྱས་རྗེས་ཨ་ནི་དེའི་འབོད་ཚིག་དེ་ལ་ཡང་དམ་གམ་དམ་ཛ་ད་ཟེར་བྱས་རྗེས་ཨ་ནི་ད་འདིའི་དོན་དག་ལ་གཞིགས་ན་ཕྱིའི་རྒྱལ་ཁབ་ཀྱིས་རྒྱ་གར་གྱི་དངོས་ཟོག་སྟེང་ལ་ཡང་སྒོ་ཁྲལ་ཕབ་པ་ཡིན་དུས་ཙང་ནས་དེ་ལ་ཡང་གདོང་ལེན་བྱེད་ཡག་གི་སྲིད་བྱུས་ཤིག་ཆགས་ཀྱི་འདུག་ད་ག་ནང་བཞིན་རྒྱ་གར་འདི་ཡིན་པ་ཡིན་ན་ད་ཚན་རིག་ཐོག་ནས་ཡར་རྒྱས་བཏང་བྱས་ད་མཁའ་དམག་གནམ་གྲུ་དང་མཁའ་དམག་གནམ་གྲུའི་འཕྲུལ་འཁོར་མ་ལག་ཨིན་ཇིན་བཟོ་ཡག་ད་ག་ནང་བཞིན་འཕྲུལ་ཆས་ཚང་མ་ལ་ཡང་མཁོ་བའི་ད་མ་ལག་སེ་མི་ཀོན་ཌག་ཊར་ཟེར་ཡག་གི་ད་ལོ་འདིའི་ལོ་མཇུག་ནས་བྱས་གསར་པ་བཟོ་ཡག་འགོ་འཛུགས་བྱེད་ཡག་དང་། ད་ག་ནང་བཞིན་བར་སྣང་འབབ་ཚུགས་གསར་པ་བཟོ་ཡག་ལ་སོགས་པའི་ད་གལ་ཆེའི་ལས་འཆར་མང་པོ་ཅིག་འགོ་འཛུགས་བྱེད་ཡག་གི་ཡོངས་གྲགས་ཅིག་གནང་སོང་། དེ་ནས་རྗེས་མའི་ད་ཧིན་དུའི་ལོ་གསར་དི་ཝཱ་ལི་ཡི་གི་ཕྱག་རྟགས་ལྟ་བུ་ལ་ཡ་ད་མི་རབས་རྗེས་མ་ཚོའི་ཆེད་དུ་ཡང་དངོས་ཟོག་གི་སྒོ་ཁྲལ་ཇེ་ཆུང་དུ་གཏོང་གི་ཡིན་ཞེས་བྱས། འདི་གཅིག་གསུངས་གནང་སོང་། ད་ག་ནང་བཞིན་ད་ལས་གཞི་ཆེན་པོ་གཞན་གཅིག་རྒྱ་གར་གྱི་གཞོན་སྐྱེས་རྣམ་པ་ཚོ་ལ་ཡང་ལས་ཀའི་གོ་སྐབས་གསར་པ་བསྐྲུན་ཡ་མ་ཟད། ད་རྒྱ་གར་འདི་ཡིན་པ་ཡིན་ན་ཕྱི་ལོ་2047ནང་ཚུད་ལ་ཡང་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ལ་ཡང་འགྱུར་རྒྱུའི་འཆར་སྣང་ཡོད་སོགས་འོ་འདུག་ཅེས་མང་པོ་གསུངས་གནང་སོང་ལ། དམིགས་བསལ་དུ་ད་དེ་རིང་གི་ཉིན་མོ་འདིའི་ཐོག་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་རྒྱ་གར་གྱི་ཞིང་པའི་རིགས་རེད། ད་ག་ནང་བཞིན་ཉ་རིགས་ལ་བརྟེན་ནས་འཚོ་བ་སྐྱེལ་མཁན། ཨ་ནི་སྒོ་ཕྱུགས་སེམས་ཅན་གསོ་ཉར་ལ་བརྟེན་ནས་འཚོ་བ་སྐྱེལ་མཁན་དེ་ཚོའི་རིགས་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་བཤད་གལ་ཆེ་ཞིག་གནང་པའི་ནང་ལོགས་ལ་ཡང་། ད་ཞིང་པའི་རིགས་དང་ཉ་རིགས་ལ་བརྟེན་མཁན། ད་ག་ནང་བཞིན་སྒོ་ཕྱུགས་སེམས་ཅན་ལ་ཡང་བརྟེན་མཁན་གྱི་མི་སེར་རྣམ་པ་ཚོའི་གི་བདེ་སྡུག་དེ་གལ་ཆེ་ཤོས་སུ་བརྩི་གི་ཡོད། ཨ་ནི་ཞིང་པ་དང་ཉ་པ་དང་ཕྱུགས་གསོ་བའི་ད་ཁེ་ཕན་ལ་ཡང་གནོད་པའི་སྲིད་ཇུས་ག་འདྲ་ཞིག་ཡིན་པ་ཡིན་ནའི་ད་སྲིད་བློན་ན་རེན་དྲ་མོ་དི་མཆོག་རྩིག་གྱང་ནང་བཞིན་ཨ་ནི་དེ་ཚོའི་ཁ་གཏད་དུ་ལངས་ཀྱི་ཡིན་ཞེས་གསུངས་གནང་ཤག་དམིགས་བསལ་དུ་ཞིང་པའི་ཁེ་ཕན་སྲུང་སྐྱོབ་དང་འབྲེལ་བའི་ཐད་ལ་ཡིན་པ་ཡིན་ན་རྒྱ་གར་འདི་ཨ་ནི་བློ་རྩ་བརྟན་པོར་གནས་ཡོད་ཞེས་བྱས། ད་གང་ལྟར་ཉེ་ལམ་ཨ་རིས་རྒྱ་གར་གྱི་ཕྱི་འབྲེལ་དངོས་ཟོག་གི་སྒང་ལ་ཡང་སྒོ་ཁྲལ་25%སྤར་བའི་རྗེས་ལ་ཡང་ཨ་རི་དང་རྒྱ་གར་གཉིས་ཚོང་འབྲེལ་གྱི་གནས་སྟངས་ཨ་ནི་ཇེ་སྡུག་ཏུ་ཕྱིན་པའི་གནས་སྐབས་འདི་འདྲ་ཞིག་ལ་ཡང་ཨ་ནི་གསུང་བཤད་དེ་གནང་བ་ཞིག་ཆགས་ཀྱི་འདུག་ད་མདོར་ན་ད་རེས་ཀྱི་སྒོ་ཁྲལ་སྤར་ཆ་འདིའི་ཐོག་ནས་ཨ་རིས་རྒྱ་གར་གྱི་དངོས་ཟོག་ཐོག་ལ་ཡང་སྤར་བའི་སྒོ་ཁྲལ་གྱི་བརྒྱ་ཆ་དེ་50ཆགས་བྱས། ད་ཨ་རིའི་ཕྱིའི་རྒྱལ་ཁབ་ལ་སྤར་བའི་ད་ཅིག་སྒོ་ཁྲལ་ཆེས་མཐོ་ཤོས་ཤིག་ཀྱང་འདུག་ཅེས་ཆགས་ཀྱི་འདུག་ད་རྩ་བའི་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་ནས་ད་བར་ལ་ཡང་ད་རྒྱ་གར་རང་བཙན་ཉིན་མོ་ཐེངས་12ཀྱི་ཐོག་ལ་ཡང་གསུང་བཤད་གནང་བྱས། ད་འདི་ལོའི་རང་བཙན་ཉིན་མོའི་ཐོག་ལ་ཡང་གསུང་བཤད་གནང་ཡག་གི་དུས་ཡུན་སྐར་མ་འདྲ་ཆ་བཞག་ན་110མེད་གསུམ་འདུག་སེ་གནང་བཞག་སོང་ཙང་ད་ད་ལྟ་བར་ལ་ཡང་རང་བཙན་ཉིན་མོའི་ཐོག་ལ་ཡང་གསུང་བཤད་གནང་བའི་དུས་ཡུན་རིང་ཤོས་ཀྱི་ག་ཚོད་རེད་གསུང་བཤད་དེ་ཆགས་ཀྱི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དབུས་བོད་མིའི་གཞིས་ཆགས་ཁག་ཏུ་འཚམས་གཟིགས་ཐེངས་གཉིས་པ་འགོ་འཛུགས་བྱས་ནས། ཁ་སང་སྤྱི་ཟླ་8པའི་གི་ཚེས་14ཉིན་ལ་ཌལ་ཧོ་སི་ཕུན་ཚོགས་གླིང་མི་མང་ཚོགས་ཁང་དབུ་འབྱེད་དང་། མི་མང་ལ་གསུང་བཤད་དུ་གནང་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་ཚོགས་ཁང་བསྐྱར་གསོ་སོགས་པའི་ལས་གཞི་ཁག་ལ་བསྔགས་བརྗོད་གནང་བ་དང་། ཕུན་ཚོགས་གླིང་གཞིས་ཆགས་ནང་ད་ལྟ་འགྲོ་བཞིན་པའི་ས་ཆའི་དཀའ་རྙོག་སྐོར་ཐུགས་ཁུར་དང་མཉམ་དུ། ས་གནས་བོད་མི་ཚོས་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་བརྩི་འཇོག་བྱས་རྗེས་ས་ཆའི་དཀའ་རྙོག་རྣམས་ཞི་བའི་ཐོག་སེལ་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ས་གནས་ཡུལ་མི་དང་འཆམ་མཐུན་ངང་གནས་དགོས་པའི་ལམ་སྟོན་སོགས་དུ་གནང་འདུག་ཡང་སྐབས་དེ་ལ་སྲིད་སྐྱོང་མཆོག་གིས་སྒྲོལ་མ་ལྷ་ཁང་དང་བོད་པའི་ཁྲོམ་ས། ད་ག་ནང་བཞིན་སྟོན་པའི་སྐུ་འདྲ་ལྷ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་བཅས། ད་ག་ནང་བཞིན་སམ་བྷོ་ཊའི་དངོས་སློབ་བཅས་ས་གནས་འགོ་འཛིན་དང་བཟོ་གྲྭའི་ལས་ཁུངས། ཡན་ལག་སྨན་རྩིས་ཁང་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཏུ་གཟིགས་སྐོར་གནང་བའི་རྗེས། ས་གནས་ཀྱི་གནད་ཡོད་མི་སྣ་རྣམས་ཚང་འཛོམས་ཐོག་ལ་བོད་མིའི་བདེ་སྡུག་དང་གཞིས་ཆགས་ཡར་རྒྱས་སྐོར་དང་འབྲེལ་བའི་བཞུགས་མོལ་གྱི་ཚོགས་འདུ་ཞིག་ཀྱང་ཚོགས་གནང་བཞག་ཡང་གོང་གི་གནས་ཚུལ་དང་ཕྱོགས་མཚུངས་བྱས། སྲིད་སྐྱོང་མཆོག་གཞིས་ཆགས་ཁག་ཏུ་གཟིགས་སྐོར་ཕེབས་བཞིན་པའི་སྐབས། ན་ནི་ཏཱལ་ས་གནས་སུ་ཕེབས་འབྱོར་བྱུང་བའི་ཉིན་ལ་མི་མང་ཚོས་ཕེབས་བསུ་གཟབ་རྒྱས་དུ་ཞུས་གནང་འདུག་ལ། དེ་དུས་སྲིད་སྐྱོང་མཆོག་ནས་བོད་མིའི་ཁྲོམ་ས་སོགས་ལ་གཟིགས་སྐོར་གནང་བ་དང་། དེའི་རྗེས་སུ་ཨ་ཤི་དབྱངས་སྐྱིད་དྲན་རྟེན་ཕུན་ཚོགས་བདེ་ལྡན་ཚོགས་ཁང་དུ་ས་གནས་བོད་མི་རྣམས་ལ་གསུང་བཤད་གནང་བའི་ནང་། བཀའ་ཤག་སྐབས་16པའི་གི་ལས་ཡུན་དེའི་ནང་ཨ་ནི་ན་ནི་ཏཱལ་ས་གནས་སུ་སླེབས་པ་དེ་ད་རེས་དུ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་དང་། དེ་སོང་ཙང་ཁྱེད་རང་ཚོའི་ངོས་ནས་རང་ཁ་རང་གསོ་གནང་བ་ནི་བསྔགས་བརྗོད་ཡོད་ཅེས་འདི་འདྲའི་ཅིག་གསུངས་གནང་བཞག་ངས་ད་གིན་ལབ་ཡ་བརྗེད་པ་རེད། ད་ཁྱེད་རང་ཚོ་མཁར་ཤང་མཉམ་དུ་མནན་གྱི་ཡིན་ད་ཟེར་ལབ་ཡིན། ད་ལྟ་བར་དུ་ངས་མཁར་ཤང་འདི་མིང་ག་རེ་བྱས་ནས་དྲང་གི་ཡོད་རེད་ཟེར་ན། མཁར་ཤང་འདི་བོད་ཀྱི་སོ་ན་ད་དང་དེའི་བར་ཡོད་རེད་བ། ས་ལུ་ག་ར་བར། དེའི་བར་དེ་ཡོད་དེ་ངས་ཀྱི་མི་100སྐོར་དེ་མི་ཚང་100སྐོར་དེ་ཁོང་ཚོ་ཨ་ནི་ད་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནས་སྔན་མ་ནས་ཞུ་དགོས་ཡ་ཞུས་ཡོད་རེད། ད་དུས་ཕྱིས་སུ་བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་ཞུ་གི་མེད། ཁ་སང་སོ་སོ་ཚོང་རྒྱབ་བྱས་གནས་སྟངས་ཡག་ཐག་ཆོད་ཡོད། ཡིན་ནའི་བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་མ་ཞུས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་བཀའ་གནང་ཡ་ཚང་མ་ལོ་ང་ཚོ་ཏག་ཏག་སྒྲུབ་ཀྱི་ཡོད་ད་ཟེར་བྱས་ནས། འདི་ཁོང་ཚོ་ང་ཐེངས་མ་གཉིས་ཕྱིན་པར་ད་ཁོང་ཚོ་འདི་ད་འདོད་སྤོབས་པ་བྱས་ནས་འདི་གསུང་གི་ཡོད་རེད་ལ། ང་ཚོ་ཡིན་ནའི་འདི་དགའ་བ་སྒོམ་དགོས་ཡ་འདྲ་བྱེད་རོགས། ད་བོད་པའི་སྤྱི་ཚོགས་གཅིག་དེ་འདྲའི་དེ་འདྲའི་བྱས་ནས་རང་མགོ་ཐོན་པ་ཡིན་ན། ད་གཉིས་པ་དེ་ནས་ནི་ཏཱལ་ཆགས་ཡོང་གི་འདུག་ད་ལན་ད་ཁྱེད་རང་ཚོ་དགེ་འཕེལ་གླིང་ཐོབ་ཐང་དེ་ཞིག་བླངས་པ་རེད་མ་གཏོགས། ད་དེ་ཚོགས་ཁང་རྒྱབ་ཡ་ཡིན་ནའི་ཁྱེད་རང་ཚོ་རང་གི་ཐབས་ཤེས་གནང་ཤག་དགོན་པ་ཉམས་གསོ་བྱེད་ཡ་དེ་ད་རིན་པོ་ཆེ་དེ་ཡོད། ད་རིན་པོ་ཆེ་རྣམ་པ་གཉིས་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་དཀའ་ལས་རྒྱབ་བྱས་གང་ལྟར་ལུ་དི་ཨ་ན་དེ་བ་ལས་སྒོ་རྡུང་ཡོད་ས་རེད། གང་ལྟར་གང་བྱས་འདུག་སྒོ་རྡུང་ཟེར་དུས་ཙམ་པ་ལ་ཡང་ངས་ཚོང་གི་སྒོ་རྡུང་ལབ་མེད་ད། སྒོ་ཀྲོག་ཀྲོག་ཀྲོག་ལབ་ག་འགྲོ་ཡོད་ས་རེད་ཟེར་གི་ཡོད། འོ་འདུག་བྱས་བྱས་གང་ལྟར་དགོན་པའི་ཡག་ཐག་ཆོད། རྩ་བའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དབུས་བོད་མིའི་གཞིས་ཆགས་ཁག་ཏུ་འཚམས་གཟིགས་ཐེངས་གཉིས་པ་དེ་ཕྱི་ཟླ་7པའི་གི་ཚེས་30ཉིན་ལ་བོད་མིའི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་ནས་འགོ་འཛུགས་བྱས་རྗེས། ཨོ་རི་ས་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། ད་ག་ནང་བཞིན་ཝཱ་ར་ཎ་སི། དེ་ནས་ནཱ་ལེནྡྲ། དེ་ནས་ལྡི་ལི། དེ་ནས་ཌལ་ཧོ་སི་བཅས་ཀྱི་ས་གནས་ཁག་གི་གནས་སྟངས་གཟིགས་རྟོག་དང་། མི་མང་རྣམས་ལ་ད་ལྟའི་བོད་མི་རིགས་དང་བོད་ཀྱི་སྐད་ཡིག་རིག་གཞུང་ངོ་བོ་བཅས་མུ་མཐུད་ནས་གནས་ཐུབ་པ་འདི་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་སོགས་ངོ་སྤྲོད་དང་། ད་ག་ནང་བཞིན་ས་གནས་དང་འབྲེལ་བའི་གནད་དོན་ཁག་ལ་དྲི་བ་དྲིས་ལན་གྱི་གསུང་བཤད་སོགས་གནང་གི་ཡོད་པ་རེད་འདུག། མཚམས་འདི་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།